ཨོ་ཁེ་དེ། ནས་རྨོ་མོ། མོ་གི་ཡ་དེ་མིང་རྨོ་མོ་གསར་པ་ལྟར་ཁྲི་ལེགས། ད་ལྟ་ལག་པ་འཆང་ཡ་ཡོད་མ་རེད། ཁ་ཅིག་ལ་ན་ཕྱི་ལོགས་འགྲོ་བ་ལག་པ་ཚོ་ཆེ། འདི་མོ་ལ། མོ་ལ་འདི་ཧམ་པོ་ཅིག་ར། ཨོ། ཧམ་པོ་ར་ལ་ལ་ཡོད། སྔོ་སྔོ་རྒྱལ་སྔོ། སྔོ་རྒྱལ་འདི་ཕྱི་ནས་ལག་པ་འཆང་སོང་ན་ལག་པ་ལམ་སང་འགྲོ་བ་ལ་དོན་ཚར་དང་ད་ཡ། ཕྱི་ལོགས་འགྲོ་ཡ་རེད། ཤོག་ཨ་འདི་སྔོ་དང་སྔོ། སོ་སྔོ་རྒྱལ། Hello, བཀྲ་ཤིས་བདེ་ལེགས་ཚང་མ་ལོ། ཨ་ནི་welcome back to Trinley 95 channel with my husband, Chesa 95. མིག་ཤེལ་ཡོད་ལེན་པོ་འདུག་ང་ལ། ཨོ། So ད་ད་རིང་ང་ཚོ་ག་བྱེད་ཡ་རེད་ཆོས་སང་གཅིག་ལ་ད། ད་དེ་རིང་ང་ཚོ་ཉོ་ཆ་རྒྱག་འགྲོ་ཡ་ར་ཤོ་པིང་། ཉི་མ་གཉིས་གསུམ་ཁ་ཅིག་ཉི་མ་གཉིས་ཁ་ཅིག་ད་ཉི་མ་གཉིས་གསུམ་ཁ་ཅིག་ད་ཤོ་པིང་བྱེད་ག་འགྲོ་ཡ་ག་ལ་ན། ཉི་མ་རྟག་པར་འགྲོ་དེ་ཉུང་གུ་དེ་འདི་ཀྱི་མ་ལ་ཡ། ཨ་ནི་འདི་ཉིན་ལ་ང་ཚོ་ཤོ་པིང་བྱེད་ཡོད་རེད། ཤོ་པིང་མིན་ད་ནང་ཆས་འགྲོ་མ་རེད་ད་ཡ། ཁ་ལག་ཅིག་རེད། བོད་སྐད་གཙང་མ་ག་ནས་ཁ་ལག་རེད། ཁ་ལག་ལ། སབ་ཇི། ཚལ། ཚལ། ཚལ་རིགས་ད་ཉོ་ག་འགྲོ་ཡ་ར་ང་ཚོ་ཉི་མ་གཉིས་ཁ་ཅིག་འདི་ཉིན་ལ་ང་ཚོ་གཉིས་ད་ཉི་མ་གཉིས་ཁ་ཅིག་ཚལ་རིགས་ཉོས་ཡོད་རེད། ཨ་ནི་རྫོགས་ཚར་སོང་ར། ད་རེས་དེ་རིང་ཡང་འགོ་ནས་ཉོ་ག་རེད། ཝེ་ཇི་ཊེ་བལ་ཏང་ཙུའུ་ཤ་མེད་ཚ་ཚུ་ཚང་མ་དེ་དཀའ་ལས་ཁག་པོ་འདུག་ད། ག་ཚོད་ར། སབ་ཇི་ག་རེ་ཉོ། སབ་ཇི་ག་རེ་ཉོ་ར། འོ་དེ་ཀོན་ཕིའུ་ཟིང་འདུག་ཨ་ནི་སབ་ཇི་ཞེ་དྲག་ཞེ་དྲག་དགའ་བོ་མེད་ང་བེ་ནི་དོ། ཁོ་ཏོ་ཨོ་སི་ཡོད་ར། ང་ཞེ་དྲག་ཞེ་དྲག་སབ་ཇི་དགའ་བོ་མེད། ཨ་ནི་ང་ག་རེ་ཉོ་ར་དེ་ང་ཞེ་དྲག་ཞེ་དྲག་ཧ་གོ་ཡི་མི་འདུག་ད་ད་རིང་ང་ཚོ་མཉམ་དུ་འགྲོ་ནས་ཨ་ནི་ད་ལྟ་ཡར་ད་སབ་ཇི་ཅོག་ནམ་རྒྱུན་ན་ང་ཚོ་ཤ་འདྲ་བོ་ཉོ་ཡི་ར། ཤ་མཉམ་དུ་ད་སབ་ཇི་ག་རེ་བླུགས་ན་བེ་ནི་ལེན་པོ་འདྲ་ཞིག་ད་ཟ་གི་ཡོད་ར། བཊ་སབ་ཇི་ཅོག་པོ་ཡིན་ན་ང་ཟ་ཡ་ཡིན་འདྲ་ཞེ་དྲག་ཞེ་དྲག་ལུགས་སྲིད་མེད། ཨ་ནི་འདི་ཕྱིན་ད་རིང་ལྟ་བ་ད་ཆོས་ས་ཨོ་སི་ནོ་ལེ་ཇི་ཡོད་འདི་སྐོར་ལ་ཡ། ང་ད་ཡག་པོ་ཞེ་དྲག་ཧ་གོ་མེད། ཨ་ལུ་འདྲ་བོ་དང་དཱལ་འདྲ་བོ་ཧ་གོ་ཡོད་བཞིན་པ། ང་ཞེ་དྲག་ཞེ་དྲག་སབ་ཇི་མང་པོ་ཡག་པོ་བཟོས་ཤེས་ཀྱི་མེད། ཤ་མེད་ཤ་མེད་ལ་ཡིན་ད། ད་ང་ཚོས་འདི་ཉིན་ལ་ང་ཚོ་གི་སབ་ཇི་ད་ནམ་རྒྱུན་ཝེ་ཇི་ཊེ་བལ་ཚལ་ཁ་ཅིག་ཡོད་ན་ད་ཨ་ལུ་ཞོག་ཁོག་འདྲ་བོ་ཉོས་ཡོད། ཞོག་ཁོག་ཕུལ་གོ་བི། པ་ནིར་ཉོས། ད་དེ་རིང་དམིགས་བསལ་གྱི་ལོགས་ཀ་ཉོ་དགོས་རེད། དམིགས་བསལ་གྱི་ལོགས་ཀ་མིན་ད་འདི་རོ། ལོ་གི་ལའི་འདྲ་བོ་དང་ཨ་ནི་པ་ལག་ལའི་འདྲ་བོ་དང་། ཨོ། པ་ལག་པ་ལག་ཨ་ནི་ཀ་རེ་ལ་དང་། དེ་ཉིན་ལ་ཀ་མེན་མང་པོ་ལ་ཟ་འོ་དེ་ད་ལྟ་གི་དེ་བྱས་རང་ནི། ཀ་དུ་ཧང་མ་ཀ་དུ་ཟ་ཡིན་པས། ཀ་དུ་སོ་ཤིང་མེད་ཡ། ད་ང་ཚོ་ཏིས་མ་འདྲ་བ་ཅིག་ཉོ་བ་ཡོད། ད་ནམ་རྒྱུན་ནི་སྤྱིར་བཏང་མ་ནམ་རྒྱུན་མ་ཟ་ཡ་ཅིག་ཡོད། འོ་དེ་ཉོ་བ་འགྲོ་ཡོད་ར། མཉམ་དུ་ཝེ་ཇི་ཊེ་བལ་ལ་ཏིས་ཟིན་པ་ཏིས་སྤང་དུ་ང་ཚོ་དཔེ་ལས་ལོ་པ་ཡིན་ར། ཡིན་ན་ད་ཉོ་ག་འགྲོ་དུས་ད་ཏིས་དཀའ་ལས་ཁག་པོ་འདུག་ར། ད་འོ་དེ་ང་ཚོ་གོམས་འདུག་ར། ད་ང་ཚོ་གསར་པ་རེད་ར། རེད། ཝེ་ཇི་ཊེ་བལ་ཅན་ད་ཉི་མ་ལྔ་བ་ཉི་མ་ལྔ་བ་ར་འགྲོ་སི་ར། འོ་དེ་རེད། ཨ་ནི་རང་ཚོ་ཡ་ཤ་སྤང་དགོས་བསམ་དུ་ན་སྤང་ཐུབ་ན་ཡག་པོ་འདུག་ལེ། ཨ་ནི་གཟུགས་པོ་ནས་ཡག་པོ་ཆགས་འདུག་ཨ་ནི་ཨེག་ཊིབ་ཡག་པོ་བསྡད་ཀྱི་འདུག་གྲོད་ཁོག་ཤ་བསམ་བྱས་ལ་གྲོད་ཁོག་ཅིག་བཏང་བསྡད་ཀྱི་རེད་འདུག་གྲོད་ཁོག་རྒྱག་རྒྱག་རྒྱག་ཨེ་འདྲ་མི་འདུག་ཚོར་བ་སླེབས་འདུག་ར། ག་ཚོད་ཟ་ནས་པའི་ཏག་ཏག་མི་ཉོབ་ཏོ་ཆགས་མི་འདུག་ཨ་ནི་ཤ་མང་པོ་ཟོས་ན་ཀོན་སི་ཊི་པེ་ཤན་བིན་ཆགས་ཀྱི་ད། དེ་ཝ་ཤི་རུམ་ལ་མང་པོ་འགྲོ་མ་ཚུགས་ཡས་ཅིག་ཡོད། བཏང་ག་རེ་ལ་ད་དེ་ལ་འོ་དེ་ཕྱི་སུ་ཡོད་མ་རེད་ད། ཨ་རེ། འོ་དེ་འདྲ་བོ་ཅིག་ངས་མཐོང་གི་འདུག་ཨ་ནི་ད་ཁྱོད་ཚོ་དེ་ངེད་ཀྱི་སྟོན་གྱི་སྟོན་གྱི་ཆོག་ར། ད་ང་ཤ་སྤངས་ནས་ཉི་མ་ལྔ་འགྲོ་སོང་། ཨ་ནི་ཤ་སྤངས་ར་ཁ་ལག་པས་ནི་ཞེ་དྲག་ཞེ་དྲག་ཟ་ཚུགས་ཀྱི་མི་འདུག་ད། ཨ་ནི་ཏིས་ཅིག་སྐམ་པོ་ར་བོ་ཆགས་ཀྱི་ཡོད་ས་རེད། འདི་ངའི་ཕི་ལིང་ནི་རེད་འདུག་བཊ་ཁྱོད་ཚོ་ངས་སྟོན་གྱི་སྟོན་གྱི་ཆོག་གོ་ཨ་ནི་ད་རིང་ང་ཚོ་མཉམ་དུ་འགྲོ་སབ་ཇི་ཉོ་ག་ད་ངེད་ཀྱི་སྦག་སྦག་ཅིག་སྟོན་གོ་ར། ཨོ་ཡ་སྦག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 ་ང་ཚོ་སྦག་སྦག་དེ་ངོམ་བྱ་བ་དེ་འགྲོ། ད་འདི་ན་ཉོ་ཆ་གེར་འདི་བེག་སི་ཏོ། དེང་འདི་བེག་དེ་ཏག་ཏག་ཁྱེར། ང་ཚོ་གྲོགས་པོ་ངའི་གྲོགས་པོ་དེ་ལས་ར། ཨོང་ཀ་བའི་དེ་ལས་རེད་མ་ན་ལི། ད་མ་ན་ལི་ལ་ཁ་ཨོལ་མོ་སི་ཕིན་ཟེར་ད་ཆུ་ལོག་གས་ལ་ཁ་ཡོད་སར་ད་ཁོ་དེ་ལས་དོ། ཨ་ནི་དེ་ངའི་བཟོ་གྲྭ་བ་དེ་རེད། ད་ཉི་མ་ཁ་ཤས་ཤིག་ལ་ངས་དེ་བཟོ་གྲྭ་དེ་སྒོ་ཕྱེ་ད་ག་ལ་ན་གནམ་གཤིས་དེ་ཡག་པོ་ཆགས་ས་ཨ་ནི་ཆར་པ་ཆེ་དུས་ཙམ་པ་ད་ང་ཚོ་ལས་ཀ་དེ་འགོ་བཙུགས་ཡ་ཡོད་ར། ཨ་ནི་རྩམ་པ་དགོས་ན་ག་ལེ་ག་ལེ་ཨོ་ཌར་སྟེར་རོགས་བྱེད་ར། ད་དུང་ད་ཉི་མ་ཁ་ཤས་འདུག་ཉི་མ་གཉིས་གསུམ་རྗེས་ལ་ང་ཚོ་དེ་རྩམ་པ་དེ་སྒོ་ཕྱེ། གནམ་གཤིས་དེ་ཆར་དུས་དེ་རྫོགས་འགྲོ་ར། ད་མགྱོགས་པོ་མགྱོགས་པོ་རྫོགས་ཤོག་ཆར་དུས་རེ་བ་ཡོད་ར། ཨ་ནི་སྐད་ཆ་མང་པོ་མེད་པ་བྱས་ང་ཚོ་ཤོ་པིང་བྱེད་པ་འགྲོ། ཤོ་པིང་བྱེད་མཉམ་དུ་ལས་ཀ་ཏིས་བྱེད་འོ་དེ་སྟོན་གྱི་སྟོན་གྱི་བྱེད་ར། ཨར་ཇེན་ཨར་ཇེན་མིན་ད་ལས་ཀ་གལ་ཆེན་པོ་འགྲོ་རེད། ང་རང་ལ་དགོས། རང་ཚོ་ལ་བེད་སྤྱོད་ཡག་པོ་དེ་ཡོད་ཐུབ་ན་ཡག་པོ་འདུག་ནང་ད་མི་ཚང་མ་ནང་ཡོད་ར། ཅ་ལག་ལྗིད་ཁོག་ཚོ་སོ་སོ་དམའ་བོ་ར་བྱེད་མཉམ་དུ་མེ་ཤིན་ཅིག་ད་ཡ་ར་ཅོན་ད་ར། ཨ་ཚ་ཚ་ཚ་ཀུ། ད་པེ་ར། ད་དབྱར་ཁ་དེ་མགྱོགས་པོ་སླེབས་ནི་འདི་སར་རེད་ཡ། དབྱར་ཁ་མིན་ད་ཆར་དུས་ཆེ་ན་འདི་སར་མགྱོགས་མགྱོགས། ད་དེ་ང་ཚོ་དེ་བི་རི་དེ་འདི་རེད། ཡོད་ན་མེད་ན། མལ་རོཌ། བི་རི་དེ་མལ་རོཌ་རེད། ད་ད་སང་བོད་པ་དེ་ཐོན་ཡོད་རེད། བོད་པ་དང་ཊུ་རི་སི་དང་མང་པོ་རེད། དེ་ཕྱིར་ཊུ་རི་སི་མང་པོ་སླེབས་འདུག་ཨ་ཚ་ཚ་ཚ། ཧེལ་མེཊ་རྗེས་ལ་ཕོངས། ཧེལ་མེཊ་ང་ཉོས་ཡ་ད་ག་ཅོན་ད་ར་ནས་ཡ། ཧེལ་མེཊ་ཡོང་འགྲོ། དེ་བིར་སམ་བྷོ་ཊ་སློབ་གྲྭ་རེད་དེ་ཡོ། འདི་ནང་ལོགས་ལ་ངའི་ཕྲུ་གུ་གསུམ་ཆ་སློབ་གྲྭ་དེ་འགྲོ་རེད། ངག་དབང་ཤེས་ནོར་གཡང་སྒྲོལ་ལ། ད་ང་འདི་སློབ་གྲྭ་དེ་ལ་ངས་ལོ་སྐོར་རྒྱག་ཚེ། ལོ་15 ལོ་12 13། ད་འོ་ཆེན་པོ་རེད་ད་འོ་སི་ཏུ། ཁོ་རང་འདྲ་ཟ་ས་སྐད་གྲགས་ཆེན་པོ། འདི་རྙིང་མ་དགོན་པ་རེད་ར། བླ་མ་རིན་པོ་སྤྲུལ་སྐུ་སྐོར་གྱི་དགོན་པ་རེད། ཨ་ནི་དྷ་རམ་ས་ལ་ལྡི་ལི་འགྲོ་མཁན་བྷས་དེ་ཡོད་རེད། འདི་བྷས་སི་ཊེན་རེད། བྷས་སི་ཊེན་དོ། འདི་ཚང་བྷས་སི་ཊེན། ལྡི་ལི་བྷས་ཚང་མ་དེ་མ་འགྲོ་བར། ད་ཨོལ་མོ་སི་ཊི་ད་བིར་ག་ཅིག་ད་དེ་རྫོགས་འགྲོ་འགྲོ་རེད་ད། མཱལ་རོཌ། བིར་ག་ཅིག་མཱལ་རོཌ་རྫོགས། ད་འདི་བྷས་སི་ཊེན་གསར་པ་བཟོ་གོ་རེད། འདི་ལ་བོད་པ་ཇིམ་ཡོད་རེད། ཇིམ། བོད་པ་ཕོ་གསར་མོ་གསར་དང་ད་འདི་ཚང་མ་དེ་འདི་འགྲོ་གོ་རེད་ཡ། འདི་ལ་ལོ་ཀལ་ཇིམ་ལ་ཡོད་རེད། འདི་འགྲོ་རེད་ད། ངའི་རོགས་པ་འགྲོ། ད་ག་ལེ་འགྲོ་རེད། འདི་བ་བ་ག་ལེ་རེད་འདི། འདི་ཨ་བུ་ཀ་མ་ཀེ་ཧྥེ། ཨ་བུ་ཀ་མ་ཀེ་ཧྥེ། ཨ་ནི་དེ་སྡེ་དགེ་ལས་ཁུངས་ཡོད་རེད། བིར་ག་ཅིག་ད་སྡེ་དགེ་ག་ཅིག་ཨོ་ཕིས་འདིར། སྡེ་དགེ་རིག་གཞུང་ག་ཅིག་ཨོ་ཕིས། རྫོགས་རེད་ད། འདི་ལ་དགོན་པ་ཡོད་རེད། ཨོ་ཁེ། ད་ང་ཚོ་ཅིག་བིར་འགྲམ་ལ་སབ་ཇི་ཚོང་ཁང་ལ་སླེབས་རེད། སབ་ཇི་ཚོང་ཁང་ལ། ཨ་ནི་ད་ག་རེ་ག་རེ་ཉོ་དགོས་འདུག་ལྟ་འོ་ར་ད་རིང་། ཨོ་ཁེ་སོ། ག་རེ་དགོས་རེད། ये लौकी है? बड़ा बड़ा मिर्च है, तो ये ठीक से है। བྷིན་ཌི་ཟ་ཡིན་པས་བྷིན་ཌི། आलू, आलू बढ़िया है। ཨ་ལུ་ཁོ་རང་བླུགས་རེད། ད་ང་ཚོ་དེང་འདི་ཉོས་ར་ལོ་ཀི་ཉོས། ནས་ཀ་དུ་ཁ་ཅིག་ཀ་དུ་བཟོ་ཤིང་རེད། འདི་གཞན་པ་ག་ཉོ་ད་གོ་སམ། འདི། ཊོ་མེ་ཊོ། ཊོ་མེ་ཊོ། ཉོ་དུས་སྐབས་སུ་སྙིང་རྗེ་སྙིང་རྗེ་ཉོ་ཡ་མ་ག་ལ་ཉི་མ་གཅིག་ལ་ཕུར་ཟ་ཡི་མ་ར། དེ་སྙིང་རྗེ་ཁ་ཤས་ཉོས། ད་རིང་དགོང་དག་ད་སང་ཉིན་རོ་བཟོ་ཡ་ཡིན་ན། ཨ་ནི་ཏིས་ཅིག་ཧར་ཉོ་རེད། So that ཉི་མ་མང་པོ་འདང་གི་ར། རེད་རེད། གཞན་པ་པུ་ར་སྡུག་སྡུག་ཆགས་ཀྱི་ད། ཨ་ནི་འདི་ཉོ་དགོས་འདུག་འདི་བན་གོ་བི། ཨོ་འདི་གཅིག་ཉོ་རོགས། འདི་ཞིམ་པོ་རེད། ཊོ་མེ་ཊོ་འདི་ག་ཅིག་རེད། ཊོ་མེ་ཊོ་ག་ཚོད་ཉོས། ཀི་ལོ་1་ཉོས་ཤོག་ཀི་ལོ་1་ཉོས་ཤོག་ཊོ་མེ་ཊོ་ཅ་ཊི་སོ། ཨོ་རེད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 ། ང་ཚོ་ད་ཅོན་ཏ་ར་སླེབས་ཡོད་དེ། འདི་ཅོན་ཏ་ར་གཞིས་ཆགས་རེད། གཞིས་ཆགས་མིན་ཅོན་ཏ་ར་མར་ཀེཊ། དེ་ནས་མར་འགྲོ་ར་ཅོན་ཏ་ར་གཞིས་ཆགས་སླེབས་རེད་ཡ། འདི་ནས་ཕར་འགྲོ་ན་ཅོན་ཏ་ར་མན་ཌི་ཚ་བའི་མ་མ་ན་ལི་ཚང་མ་དེ་སླེབས་རེད་ཡ། ཅོན་ཏ་ར་མར་ཀེཊ། འདི་ཀ་དུ་རེད་ཡ། ཀ་དུ། ཀ་དུ་བཟོ་ཞིག་མེད་ཡ། དེ་ག་ཡོད་དྲག་པོ་འདུག་ཀ་དུ། དཔེ་དྲག་པོ་འདུག་བན་གན་ནས་ཡོད་རེད། འདི་གོ་བི་ག་དུ་ཆེན་པོ་མགྱོགས་ཨ་ཆེ། ཨོ་དེ་གཅིག་འགྲོ་བར། ཐེངས་མ་གཉིས་ཟ་ཡོད་ར། ཐེངས་མ་གཉིས་ཐེངས་མ་གཉིས་བཏང་པ་ང་གཅིག་ལ་གཅིག་ལ་རྫོགས་རེད། ཐེངས་མ་ང་ཚོ་ཐེངས་མ་གཅིག་རྫོགས། ཨོ། ཤིང་ཏོག་ཨ་ནི་ལིམ་བུ་ཡག་པོ་མི་འདུག་གོ་ཚ་ལིམ་བུ་ཡ་ཏིག་ཧམ་བུ་གེ་ད་གི་རུ། ལིམ་བུ་ཡག་པོ་མི་འདུག་ད་ སབ་ཇི་མཉམ་དུ་ད་སི་པན་ལྗང་ཁུ་རོ་ཏུང་པའང་། སབ་ཇི་མཉམ་དུ་སི་པན་ལྗང་ཁུ་རོ་ཏུང་པའང་། བྱམས་པ་འདི་ཡག་པོ་འདུག་ད། ཤིང་པི་ཡག་པོ་འདུག་ད། འདི་ཤིང་པི་ཧ། སོ་ཤིང་གི་ཁེ། སོ་ཤིང་གི། ཨོ་ཁེ། ཤིང་པི། སབ་ཇི་འདི་ཡག་པོ་རེད་ཤིང་པི། འདི་ཡག་པོ་རེད། འདི་ཡག་པོ་འདུག་འདི་ཡག་པོ་འདུག་བེང་གན། འདི་ག་རེད། འདི་ཡག་མོ། ये क्या है? बीटरूट? ओ, बीटरूट नहीं, सॉरी, सॉरी। हाँ, हाँ। हाँ। ओ। ये दे दो। ये टमाटो इतना ही। ज़्यादा तो ले लोगे तो ये बुरा हो जाएगा। ཤིང་པི་आधा किलो दे दो। आधा किलो। आधा किलो। ले जाओ सर, तुम्हारी ये पेटी रखी है। ཨ་འདི། བེང་གན། བེང་གན་ནི་ཤ་ཡག་པོ་མི་འདུག་ཡོད། ལན་གཅིག་བེང་གན་ནི་རུ་གཅིག་ངོ་ཧང་ངོ་ལེག་ལེག་འགྲོ་རེད་ཤག་བེང་གན་དེ་སབ་སབ། Oh my god, ང་བེང་གན་ག་ཅིག་ཡོད་ཞིམ་པོ་ཅིག་བཟོ་ཤེས་ཀྱི་ཡོད། བེང་གན་སབ་ཇི་ཡོད་ཞིམ་པོ་བཟོ་ཤེས་ཀྱི་ཡོད། བེང་གན་གཞན་པ་ཉོ་དེ་ཡག་མི་འདུག་བེང་གན་འདི་མ་རེད། འདི་སྐོར་གཞན་པ་གཞན་པ་ཅིག་ཡོད། ཨ་ལེ་ཨོ་ན་ན་རིང་པོ་དེ། ཨོ་ཁེ། ཨོ་ཁེ། ད་ང་ཚོ་ད་ལྟ་བསྡད་ལོས་ར། བིར་རང་ཅག་ལས་ས་ཡིན། བིར་ག་ཅི་སམ་བྷོ་ཊ་སློབ་གྲྭ། ཨ་འདི་ལ་ང་ཚོ་ར་ཤན་ཉོ་ག་ལེ། དཱལ། ར་ཇི་མ། དཱལ་དང་ར་ཇི་མ་ཉོ་ག་ལེ་དེ་ལ། དཱལ་དགོས་སོ་དཱལ་དགོས་འདུག་ཨ་ནི་ར་ཇི་མ། Rajma is so good. ཅ་ན་ཉོ་ར་ཅ་ན་ནག་པོ། ཅ་ན་ནག་པོ་ཉོ་ར། འདི་ང་ཚོ་བིར་ག་ཅི་སི་ཊོར་རེད་ར། དེ་ལ་མང་ཆེ་དེ་ལ་ཉོ་གི་རེད། འབྲས་དཱལ་ཨ་ཊ་འདྲ་བོ་ཡིན་ན་བོད་པ་མང་ཆེ་དེ་ལ་ཡོད། ཨ་ནི་ང་ཚོ་བིར་ག་ཅི་སབ་ཇི་ཉོ་ས་གཅིག་འདིར། ཨོ་ཁེ། དེ་ང་ཚོ་ལན་ཆི། Veg thali. མ་ཊར་པ་ནིར། ཝེཇ། ངེད་ཀྱི་འདི་ཝེཇ། ར་ཇི་མ། वेज की जय हो। ར་ཇི་མ་དང་ར་ཇི་མ། ཁེ། ད་ང་ཚོ་ལས་ད་ནང་ཕའི་ནལ་ལི། ད་ང་ཚོ་གར་ཉོས་བསྟན། ཤོ་པིང་། ཤོ་པིང་ཅིག་བསྟན་ད་ཤོ་པིང་། ཤོ་པིང་། དང་པོ་ཡིན་ན་ང་ཚོ་ཡི་འདི་ཉོས། ཝའིཊ་ཅ་ན་ཆོ་ལེ། ཞོགས་ཀས་ཆོ་ལེ་བ་ཊུ་རེ་ལབ་ཀྱི་ཡ། འོ་འདི་བཟོས་ལ། ཨ་ནི་སྣུམ་འདྲ་བག་ལེབ་ད་འདི་བཟོས་ན་ཨ་ནི་དཔེ་ཞིམ་པོ་ཡོད་རེད། འདི་ཕྱིན་ནས་ང་ཚོ་ཉོས་རེད་ད་ཡ། ཨ་ནི་འདི་ལོ་ཀི། མ་རང་གི། ལོ་ཀི་ཁོ་ཡི་ཞིམ་པོ་བཟོ་ཡི་རེད། ང་ད་བཟོ་ཤེས་ཀྱི་མེད། འདི་ད་ཕར་སི་ཊའིམ་མཐོང་སོང་ལོ་ཀི། ཨ་ནི་འདི་བྷི་ལེག་ཅ་ན། Black chana is really good for your health. ཨ་ལུ་པུ་རི་མཉམ་ཟ་བ་ར། པུ་རི་མཉམ་དུ་ཟ་བ་ར། པུ་རི་མཉམ་དུ་ཟ་ན་ཞིམ་པོ་ཡོད་རེད། ཅོག་པོ་ཟ་ན་ཞིམ་པོ་རེད། སི་པན་གྱི་དེ། White chana, black chana, ལོ་ཀི། ཨ་ནི་ཀིཌ་ནི་བིན་སི། དེ་ཁ་ས་ར་ཇི་མ། ར་ཇི་མ་ད་ཡོད་ཡག་པོ་དེ་ཚོ་པུ་ར་ཡག་པོ་ར། ད་ཚང་མ་འདིར་ཟ་ང་ཚོ་དེ་ཤ་མི་ག་ལ་ཤ་མི་ག་ལ་ཚང་མ་འདིར་ཟ་ར་ཇི་མ་ཅ་ན་ཆོ་ལེ་འདུག་ཨ་ནི་ང་ཚོ་ཡི་འདི་ཉོས། པ་ནིར། ཨོ། We have paneer. པ་ནིར། Paneer is also good. ཤ་མ་ཟ་དུས་པ་ནིར་ཟ་ན་ནི་ཤ་ཟ་ཡིན་བསམ་བསམ་དུ་རེད། ཨ་ནི་cheese, cheese are really good. ཞོགས་ཀས་བྷི་རེཌ་མཉམ་དུ་ཟ་ཡ་ལ་སྤུ་གུ་བེན་ག་ཡི་ད། མགྱོགས་པོ་མགྱོགས་པོ་སྟོན་ར་འདི། འདི་ད་ཊ་རའི་བྱེད། རྐང་གཅིག་གཅིག་པོ་ཡོད་ག་ལ་ན་ཚོས་ཡོད་སོང་མར་གཞན་པ་དེ་ཚོ་པུ་ར། ཨ་ནི་ལེ་མོན་ལའིམ་ག་རེ་ལབ་ན་བ་ཡིན་རེད། ཨ་ནི་དེ་ལ། ག་ལེ་རེད། བན་ད་གོ་བི། གོ་བི། གོ་ཝིན་ད་རེད་གོ་ཝིན་ད། གོ་བི་དེ་ཞིམ་པོ་འདུག་གོ་བི་གོ་ཝིན་ད་བན་གོ་བི་ལ་ཡིན་ད། ཨ་ནི་ཨ་ལུ་ཡོད་རེད། ཊོ་མེ་ཊོ་ཡོད་རེད་དེ་བུ་ལ་རེད། ཨོ་ཁེ། ཨ་ལུ་ཊོ་མེ་ཊོ། ཨ་ནི་སུབ་ཁོ་ཚོའི་སུབ་ཟ་གི་ད་sweet corn soup, mushroom soup ཨེ་འདྲ་ཟ་གི་སུ་རེད་ཡོད་ང་ད་དགའ་ཡི་མི་འདུག་ཨ་ནི་རེ་སི་པི་ལྗང་གུ། ཨོ་ད་ཐེངས་འདི་ཟེར་ཨེ་མ་ག་ཟེར། རེ་སི་པི་ལྗང་གུ་ག་རེ་ཡོད་ལབ་ན་ཞོགས་ཀས་འགྲོ་ད་དཱལ་མཉམ་དུ་ཟ་ན་བས་འདི་གི་ཁ་ལག་ཞིམ་པོ་བཟོ་ཡི་རེད། གཞན་པ་ཡང་ཤ་མེད་ན་ཡང་བོ་རིང་ཆགས་ཡི་ད་ཁ་ལག་ད་ང་ཚོ་ཁ་སང་དཱལ་བཟོ་སོང་། Dal is good every day. ཁོ་ག་ཅི་བན་དཱལ་ཕེ་ཝ་རིཊ་རེད་ར། ཤིང་བི། ཨ་ནི་lots of ཤིང་བི། ཤིང་བི་བས་ནི་ང་ཨོ་ཞིམ་པོ་བཟོ་ཤིང་གི་ང་ཚོ་ཉི་མ་ཨ་ཕ་ཁོང་ཚོ་བཟོས་ཡོད། ཨ་ནི་དེ་ཨ་མུལ་བ་ཊར། དེར་གོ་ཉོ། ཨ་ནི་ང་ར་ལ་ཀོག་ཆུང་ཆུང་ཅིག་ཉི་མ་ང་ཀོག་ཆེན་པོ་བཏུང་གི་ཡོད་ར། ད་དེང་སང་ཆུང་བཏུང་གི་ཡོད། དེ་ཆུང་ཆུང་བ་ཞིག་མ་རེད་དེ། ཨ་ནི་དེ་རང་རེད་ད་རིང་གི་བཟོ་ཟེར། ཨོ་ཁེ། ད་དེ་རིང་ང་ཚོའི་ཤོ་པིང་ཉི་མ་གཉིས། ཉི་མ་གཉིས་ཉི་མ་ད་ འདི་ད་མང་པོ་བཏང་གི་རེད་ཡ། པ་ནིར་ད་ཉི་མ་གཅིག་ན་རྫོགས་རུ། པ་ནིར་ད་ལམ་སང་མ་ཟ་ན་རུལ་ད། འདི་ཉི་མ་མང་པོ་བཏང་གི་རེད། འདི་རྫོགས་རུ་ད་འདི་སྐྱོ་བ་འདི་ཉི་མ་གཅིག་ཡག་པོ་བཏང་གི་རེད། འདི་འདྲ་རེད་ད། ཨོལ་མོ་སི་ད་ང་ཚོ་ཉི་མ་གཉིས་ཀྱི་ཤོ་པིང་བྱེད་ཤར། ཚང་མ་see you soon. Next vlog གཞན་མ་ཉིན་དུ་ཐུག་ཡོང་། ཨ་ནི་བའི་བའི། ཚང་མ་ཚེ་རིང་ནད་མེད། བའི་བའི། ཨ་སེམས་ཅན་རང་གོ་ཞོགས་པ་ལྟ་གི་ན་ཞོགས་པ་བདེ་ལེགས། ཨ་ནི་དགོང་དྲོ་ལྟ་གི་དགོང་དག་ལྟ་གི་ན་དགོང་དྲོ་བདེ་ལེགས། བའི་བའི།